བོད་ཀྱི་བང་ཆེན་གྱི་བྱིས་སྒྲུང་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་གུས་མོས་ཁྱེད་རྣམས་ལ་བྱིས་སྒྲུང་བུ་ཆུང་པི་ནོ་ཁྱོ་གཏམ་རྒྱུད་ལེའུ་གསུམ་པ་མུ་མཐུད་སྙན་སྒྲོན་ཞུ་རྒྱུ་ཡིན། དེ་ནས་ཁོས་པི་ནོ་ཁྱོ་ཕྲག་མགོ་ནས་འཇུས་ཏེ་ནང་དུ་ཁྲིད་བཞིན་པའི་སྐབས། མགོ་བོ་གཡུག་གཡུག་བྱེད་ཀྱིན་འཇིགས་སྐུལ་དེ་ལྟར་བྱས། ངེད་གཉིས་ལམ་སེང་ནང་དུ་འགྲོ། ནང་དུ་འབྱོར་མ་ཐག་ངས་རྩིས་རྒྱག་རྒྱུ་ཡིན། དེ་ལ་ཁྱོས་ཐེ་ཚོམ་གཏན་ནས་བྱེད་མི་དགོས། སྐད་ཆ་དེ་གོ་རྗེས་པི་ནོ་ཁྱོ་ཐང་ཐོག་ཏུ་བསྡད་ནས་གོམ་གང་སྤོས་རོགས་མ་བྱས། སྐབས་དེར་ལས་མེད་དང་ལྟ་འདོད་རྟོགས་འདོད་ཆེ་བའི་མི་ཚོགས་ཤིག་སྡོད་འགོ་ཚུགས་ཤིང་ཁོ་གཉིས་མཐའ་ནས་སྒོར་གྱིས་བསྐོར་སོང་། ཁོ་ཚོས་སྐད་ཆ་འདྲ་མིན་སྣ་ཚོགས་སྨྲས། ལ་ལས་ཡ་ང་བའི་ཨ་ལད་པད་ཀོ་ཁོ་ནང་དུ་ལོག་མི་འདོད་པ་དེ་འགྲིག་ཡོད། རྒད་པོ་མ་རབས་ཇེ་པི་ཐོས་ཇི་ལྟར་རྡུང་རྒྱུ་ཡིན་པ་སུས་ཤེས་ཟེར་ལ། ཡང་འགའ་ཞིག་གིས་སེམས་གནག་པའི་ངང་ཇེ་པི་ཐོ་ནི་མི་བཟང་པོ་ཞིག་ཡིན་མདོག་འདུག་འོན་ཀྱང་བུ་ཆུང་རྣམས་ལ་རྒྱུན་པར་བཙན་ཤེད་གཏོང་མཁན་ཞིག་ཡིན། གལ་སྲིད་ཤ་ཚ་བའི་ཨ་ལད་པད་ཀོ་དེ་ཁོ་ཡི་ལག་ཏུ་བསྐྱུར་ན། ཁོས་དེ་དུམ་བུར་དུམ་བུར་གཏོང་གི་རེད་ཅེས་བརྗོད། ཡར་བཤད་མར་བཤད་དང་ཕར་ལས་ཚུར་ལས་མང་པོ་ཞིག་བྱས་པའི་མཐར། དམག་མི་དེས་པི་ནོ་ཁྱོ་གློད་གྲོལ་བཏང་སྟེ་ཇེ་པི་ཐོ་བཙོན་དུ་ཁྲིད། ཡ་ང་བའི་ཇེ་པི་ཐོ་ལ་ཚིག་གིས་དག་འབུད་བྱེད་པའི་གྲ་སྒྲིག་མེད་སྟབས་བེའུ་ལྟར་ངུས་པ་དང་། ཁོས་བཙོན་ཁང་དུ་ཁྲིད་སྐབས་ངུ་སྐད་ཀྱིས་སྨྲས་པ། བུ་ལྟས་ངན་དེ། ངས་ཁོ་སྤྱོད་པ་བཟང་བའི་ཨ་ལད་པད་ཀོ་ཞིག་ཏུ་བཟོ་ཆེད་དཀའ་ལས་ཅི་འདྲ་མང་པོ་བརྒྱབ་ཨང་། འོན་ཀྱང་ང་རང་སྡུག་གྱོང་རེད། ངས་བསམ་བློ་སྔ་ཙམ་ནས་བཏང་ཡོད་ན་འགྲིག་ཨང་། ལེའུ་བཞི་པ། སྨྲ་ཤེས་པའི་ཆ་ག་པས་པི་ནོ་ཁྱོ་ལ་གཤེ་གཤེ་བཏང་བ། ཡ་ང་བའི་ཇེ་པི་ཐོ་ཉེས་པ་མེད་པར་བཙོན་ཁང་དུ་ཁྲིད་བཞིན་པའི་ཚེ། བསྟན་བཤིག་ཆེ་བའི་པི་ནོ་ཁོ་དམག་མིའི་ལག་ནས་ཐར་སྟབས་རྐང་པས་མགྱོགས་ཚད་གང་ཡོད་ཀྱིས་ཁྱིམ་དུ་རྒྱུགས། ཁྱིམ་དུ་སྔ་ཙམ་སླེབས་རྗེས་ཁོས་བཞིན་ཁ་གཤགས་ཏེ་རྒྱུགས་ལ། སྨྱོ་བ་ལྟ་བུའི་བྲེལ་འཚུབ་ངང་འགྲམ་པ་མཐོན་པོ་དང་ཚེར་མའི་ར་བ། ཆུས་གང་བའི་ཡུར་བ་བཅས་ཀྱི་ཐོག་ནས་མཆོང་ལྡིང་བྱས་ཏེ་ཕྱིན། ཁོ་ཁང་པའི་འགྲམ་དུ་སླེབས་པ་ན་ཁ་རྒྱ་སྲང་ལ་བལྟས་པའི་སྒོ་ཅུང་ཟད་ཕྱེ་ནས་འདུག་ཁོས་དེ་ཤུགས་ཀྱིས་ཕུད་དེ་ཕྱེ་སྟེ་ནང་དུ་འཛུལ་བ་དང་སྒོ་ཡི་རྟིང་བུ་བཏན་རྗེས་པང་གཅལ་ཐོག་ཏུ་ལོག་སྟེ་ཡིད་ཚིམ་པའི་དབུགས་རིང་ཞིག་བཏང་། ཡིན་ན་ཡང་ཅང་མ་འགོར་བར་ཁོས་ཁང་པའི་ནང་མི་ཞིག་གིས་ཁོ་རེ། ཁོ་རེ། ཞེས་སྨྲས་པ་ཐོས། སུས་ང་འབོད་ཀྱི་ཡོད། པི་ནོ་ཁྱོ་སྐྲག་སྟེ་དྲིས། ང་ཡིན། པི་ནོ་ཁྱོ་ཁ་ཕྱིར་འཁོར་བ་དང་ཆ་ག་པ་ཆེན་པོ་ཞིག་གྱང་ངོས་ནས་ག་ལེར་ཡར་ནུར་བཞིན་ཡོད་པ་མཐོང་། ཆ་ག་པ་ཁྱོད་སུ་ཡིན། ང་ལ་ཤོད་དང་། ང་ནི་སྨྲ་ཤེས་པའི་ཆ་ག་པ་ཡིན། ང་རང་ཁང་པ་འདིའི་ནང་ལོ་100འམ་དེ་ལས་མང་བ་འཚོ་སྡོད་བྱས་པ་ཡིན། ཡིན་ན་ཡང་ད་ནི་ཁང་པ་འདི་ངའི་ཡིན་པས་ཁྱོད་རང་ཕྱིར་འཁོར་ཙམ་ཡང་མེད་པར་ཕེབས་སོང་ན་ང་དགའ་ས་རེད། ཨ་ལད་པད་ཀོ་ཡིས་སྨྲས། ངས་ཁྱོད་ལ་བདེན་པ་ཆེན་པོ་ཞིག་མ་བཤད་བར་དུ་ང་འགྲོ་རྒྱུ་མིན། ཆ་ག་པས་ལན་སྟེར། དེས་ན་ཁྱོད་ཀྱིས་ང་ལ་ཤོད་དང་མགྱོགས་ཙམ་བྱོས། ཕ་མ་རྒྱབ་ལ་ལྟོས་བྱས་ཏེ་ཁྱིམ་ནས་བྲོས་པའི་བུ་རྣམས་ལ་ལམ་འགྲོ་རྒྱུག་རྒྱུ་མ་རེད། ཁོ་ཚོ་ལ་འཇིག་རྟེན་སྟེང་ཡོང་རྒྱུ་ཡག་པོ་ཞིག་གཏན་ནས་མེད་ལ་སྔ་ཕྱི་ཙམ་མ་གཏོགས་བློ་འགྱོད་དྲག་པོ་སྐྱེ་ངེས་རེད། ཆ་ག་པ། ཁྱོད་ཀྱིས་གང་འདོད་པ་དང་ཇི་ཙམ་འདོད་པ་ལོབ་ཅིག་ང་ནི་སང་ཉིན་ཞོགས་པའི་སྐྱ་མདའ་གཏོང་དུས་རྒྱང་རིང་དུ་བྲོས་རྒྱུ་ཐག་ཆོད་ཟིན། རྒྱུ་མཚན་ནི་གལ་སྲིད་ང་བསྡད་པ་ཡིན་ན་བུ་གཞན་པ་ཚང་མའི་ལས་དབང་ལས་ཐར་རྒྱུ་མ་རེད། དགའ་མོས་སམ་ཡང་ན་བཙན་ཤུགས་ཀྱིས་ང་སློབ་གྲྭར་བཏང་ནས་སློབ་སྦྱོང་བྱེད་དུ་འཇུག་རྒྱུ་རེད། ཁྱོད་ལ་མ་གསང་དྲང་པོར་བཤད་ན་ང་ལ་སློབ་སྦྱོང་བྱེད་པའི་འདུན་པ་མེད། དེ་ལས་ཕྱེ་མ་ལེབ་ཀྱི་རྗེས་སུ་རྒྱུག་པའམ་ཤིང་སྡོང་ལ་འཛེག་པ། བྱི་ཕྲུག་རྣམས་ཚང་ལས་ལེན་པ་བཅས་ནི་ལྡབ་འགྱུར་གྱི་སྤྲོ་སྣང་ཆེ་བ་ཞིག་རེད། ཤ་ཚ་བའི་གླེན་ཕྲུག་འདི་ལྟར་བྱས་ན་ཁྱོད་རང་བོང་བུ་བོང་རྐྱང་ཞིག་ཏུ་གྱུར་ནས་ཚང་མས་ཁྱོད་ལ་འཕྱ་སྨོད་བྱ་ངེས་པ་མི་ཤེས་སམ། ཁ་བཙུམ། ལྟས་ངན་ཁ་སྡུག་ཁྱོད། པི་ནོ་ཁྱོས་སྐད་ཁྱབ། ཡིན་ན་ཡང་ངང་རྒྱུད་རིང་ཞིང་ཤེས་རབ་ཆེ་བའི་ཆ་ག་པ་དེས་ཁོའི་རྩུབ་སྤྱོད་ལ་ཚིག་པ་ཟ་བའི་ཚབ་ཏུ་སྐད་གདངས་གཅིག་མཚུངས་ཀྱིས་མུ་མཐུད་འདི་ལྟར་སྨྲས། གལ་སྲིད་ཁྱོད་སློབ་གྲྭར་འགྲོ་འདོད་མེད་ན་མ་མཐར་ཚོང་ལས་ཤིག་སྦྱོངས་དང་། དེས་ཁྱོད་ལ་དྲང་པོའི་ལམ་ནས་ཟས་འཚོལ་བར་ཕན་ཐོགས་བྱེད་ངེས་རེད། ཁོང་ཁྲོ་ལངས་འགོ་ཚུགས་བཞིན་པའི་པི་ནོ་ཁྱོས་དེར་ལན་འདི་ལྟར་བཏབ། འཇིག་རྟེན་སྟེང་གི་ཚོང་ལས་ཐམས་ཅད་ཀྱི་ཁྲོད་ནས་ངའི་ཡིད་དབང་དངོས་གནས་འཕྲོག་མཁན་གཅིག་ཁོ་ན་འདུག་དེ་ཁྱོས་ཤེས་སམ། ཚོང་ལས་དེ་གང་རེད་དམ། དེ་ནི་ཟ་རྒྱུ་དང་འཐུང་རྒྱུ། གཉིད་ཁུག་རྒྱུ་དང་སྐྱིད་པོ་གཏོང་རྒྱུ། ཞོགས་པ་ནས་དགོང་མོའི་བར་དུ་འཁྱམ་པོས་མི་ཚེ་སྐྱེལ་རྒྱུ་བཅས་རེད། དེར་སྨྲ་ཤེས་པའི་ཆ་ག་པས་དེ་ལྟར་བརྗོད་པ། དེ་ལྟ་བུའི་ཚོང་ལས་གཉེར་མཁན་ཚང་མ་རྟག་ཏུ་མཇུག་མཐར་སྨན་ཁང་ངམ་ཡང་ན་བཙོན་ཁང་དུ་འགྲོ་ངེས་རེད། ལྟས་ངན་ཁ་སྡུག་ཁྱོད། སོ་སོས་སོ་སོར་བདག་སྐྱོང་བྱོས། གལ་སྲིད་ང་ཁོང་ཁྲོ་ལངས་ན་ཁྱོད་ལ་དུག་འཕྲད་ཡོང་། ཤ་ཚ་བའི་པི་ནོ་ཁྱོ། ངས་ངོ་མ་ཁྱོད་ལ་སྙིང་རྗེ་འདུག་ ཅིའི་ཕྱིར་ཁྱོད་ཀྱིས་ང་ལ་སྙིང་རྗེའམ། ཁྱོད་རང་ཨ་ལི་པི་ཀོ་ཞིག་ཡིན་པས་ཡིན་ལ། དེ་ལས་ཀྱང་སྡུག་པ་ཞིག་ལ། ཁྱོད་ལ་ཤིན་ལྐོག་གི་མགོ་ཞིག་འདུག་པས་ཡིན། ཁོ་ཡི་ཚིག་མཐའ་མ་དེ་དག་ལ་པི་ནོ་ཁོ་རབ་ཏུ་ཁྲོས་ནས་ཡར་མཆོངས་པ་དང་། རྐུབ་སྟེགས་ཐོག་ནས་ཤིང་གི་ཐོ་བ་ཞིག་བླངས་ཏེ་སྨྲ་ཤེས་པའི་ཆ་ག་པའི་ཐོག་ཏུ་འཕངས། ཁོ་ལ་དངོས་གནས་གཞུ་འདོད་མེད་སྲིད་རུང་། སྟབས་མ་ལེགས་པ་ཞིག་ལ་ཐོ་བ་དེ་ཏག་ཏག་ཆ་ག་པའི་མགོ་ལ་ཕོག་པས། ཡ་ང་བའི་ཆ་ག་པ་ལ་ཁོ་རི་ཞལ་ངོ་བའི་དབུགས་ཀྱང་ཧ་ལམ་ལྷག་མེད་པ་དང་། དེ་ནས་ཁོ་གྱང་ལྡེབས་སུ་ལེབ་ལེབ་དང་སྐམ་པོར་གྱུར་ནས་ལུས་སོ།